གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་ནི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། དེ་ཡང་དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་གྱི་དམིགས་བསལ་ལེ་ཚན་ནང་དུ། ང་ཚོ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་གིས་འཁྲབ་སྟོན་བྱས་པའི་གེ་སར་ཟློས་གར་སྐྱ་ལོའི་སྟོན་མཇུག་གི་ནང་དོན་དང་འབྲེལ་ནས། སྒ་སྐྱ་ལོ་སེང་ལྕམ་འབྲུག་མོ་དང་ཁོང་གི་གཉེན་སྟོན་གྱི་རྟེན་འབྲེལ་ལུགས་སྲོལ་སོགས་ལ་རྒྱུས་ལོན་ཞིག་བྱ་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་གྱི་གེ་སར་རིག་གནས་སྐོར་གྱི་དམིགས་བསལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་ང་ཚོ་གངས་རི་རྩྭ་ཐང་ལེ་ཚན་ལ་ཕེབས་པའི་སྐུ་མགྲོན་ནི་མཚོ་སྔོན་ཞིང་ཆེན་གེ་སར་རིག་གནས་ཞིབ་འཇུག་ཁང་གི་ཞིབ་འཇུག་པ་གཞོན་པ། གེ་སར་གྱི་སྒྲུང་པ་རྒན་སྙིང་པོ་ཚེ་རིང་ལགས་རེད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་གངས་རི་རྩྭ་ཐང་ལེ་ཚན་ལ་ཕེབས་པར་དགའ་བསུ་ཞུ། ད་ང་ཚོ་གེ་སར་གྱི་སྒྲུང་གི་ནང་ནས་སྒ་སྐྱ་ལོ་དང་སྒ་སྐྱ་ལོ་ཧི་ལ་ཡང་སྟོན་མོ་འཇུག་པ་ཟེར་ན་ཡང་གཉེན་སྟོན་ཟེར་བ་དེ་ད་གེ་སར་གྱི་ནང་དོན་གལ་ཆེན་ཅིག་ཡིན་ས་རེད། རེད་གི། ཐོག་མ་ང་ཚོས་གི་ད་མཚོ་སྔོན་ཞིང་ཆེན་འབྲི་སྟོད་རྫོང་གིས་འཁྲབ་སྟོན་བྱས་པའི་སྐྱ་ལོ་གི་སྟོན་མཇུག་ནང་གི་ཚན་པ་གཅིག་ལ་མཉམ་དུ་ཅིག་ལྟ་གི། ཨོ་ཡ་ལགས་སོ། ད་གོང་དུ་བརྙན་ཐུང་ནང་བལྟ་འདུག་དེ་ལས་སྒ་སྐྱ་ལོ་སེང་ལྕམ་འབྲུག་མོ་དེ་ད་དེ་རིང་སང་ཉིན་གྱི་བཤད་པ་ཡིན་ན། མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་ལ་སྐུ་འཁྲུངས་པའི་དེ་འདྲའི་གི་ད་ཟློས་གར་ཚན་པ་ཞིག་འཁྲབ་འདུག་བ་གི་ལ། ད་འབྲི་སྟོད་ཟེར་བ་འདི་སྐབས་སུ་ལ་ད་མི་ཆུང་ཚང་མས་གི་སྒ་སྐྱ་ལོ་གི་འཁྲུངས་ས་རེད་ཟེར་ནི་དེ་སྒ་སྐྱ་ལོ་འཁྲུངས་ས་ལ་རྒན་ལགས་འང་ཕེབས་མྱོང་རྒྱུ་རེད། རེད་རེད་རེད། དེ་འགྲོ་མྱོང་། ལགས་སོ་གི། ང་སྔ་གཞུག་ཏུ་ཐེངས་གསུམ་ལ་འགྲོ་མྱོང་། ཨོ་ཐེངས་མ་གསུམ་ལ། ཐེངས་མ་གསུམ་ལ། ལགས་སོ་གི། ད་གོང་ནས་ཨ་མྱེས་བལྟས་ནོ་བརྙན་ཐུང་། སྒ་སྐྱ་ལོ་སྟོན་འཇོག་སྟོན་འཇོག་གི་བརྙན་ཐུང་དེ་ཁིར་ཆོ་རྣམ་ཐར་དེ་ལ་ཡང་ངས་བལྟས་མྱོང་། ཨོ་བལྟས་མྱོང་ཨ། རེད་རེད། ད་དེ་ནོ་ངས་རྣམ་ཐར་ནང་ལྟ་འོང་དེ་ལ་རྒན་ལགས་འདི་གི་ག་རེ་ཟེར་དགོས་རེད། སེང་ལྕམ་འབྲུག་མོ་དེ་ད་དེ་ནས་སང་ཉིན་གི་འབྲི་སྟོད་རྫོང་དུ་འཁྲུངས་པ་རེད་ཟེར་གྱི་དེ་འདྲ་གྱི་དེ་ངོ་མ་ཨ་རེད་རྒན་ལགས། རེད་རེད་རེད། ད་དེ། འབྲི་སྟོད་རྫོང་ནས་འཁྲུངས་ནི་རེད་ཟེར་གོ་ནི་རེད། ལགས་སོ་གི། ང་ཚོ་གེ་སར་གི་ཆེད་མཁས་པ་ཡིན་ན་འདྲ། ཁོ་གེ་སར་གི་སྒྲུང་པ་ཡིན་ན་འདྲ། ང་ཚོ་སྔོན་ཆད་ཀྱི་གེ་སར་གྱི་སྒྲུང་དཔེ་རྙིང་པ་ཡིན་ན་འདྲ། ལགས་སོ་གི། དེའི་ནང་ན་བཤད་ཡོད་ནི་རེད། ཡང་དཔེར་ན་སྒྲུང་རྙིང་པ་ནང་ནས་སྒྲུང་རྙིང་པ་གེ་སར་གི་སྒྲུང་གི་ནང་ནས་འབྲུག་མོ་འཁྲུངས་ས་དེ། ཟེར་གྱི་ན། ཡང་ལགས་བདུད་འདུལ་ནང་ལ་ཨེ་གི། ཨོ་ཡ། བདུད་འདུལ་ནང་ན་འདི་ལྟར་བཤད་ཡོད་ནི་རེད། ལགས་སོ་གི། ཉ་ཆག་ཕུ་དྲུག་མདའ་དང་བདུན་ཟེར། བདུན་རེད་ལ། ལགས་སོ། སྐྱ་རེངས་དཀར་པོའི་རྔམ་དང་བརྒྱད་ཟེར། དེ་གི་དུང་མཚོ་དཀར་མོའི་རླབས་དང་དགུ། ཕོ་བྲང་སྟག་རྩེ་བཞི་དང་བཅུ། བཅུ་འཛོམས་གཡང་གི་ར་བ་ན། སྒ་སྐྱ་ལོ་སེང་ལྕམ་འབྲུག་མོ་བཞུགས། ཨོ། ས་ཆ་དམིགས་བསལ་གྱི་ས་ཨོ་ཡ། ད་ཁོ་ད་ལྟ་ང་ཚོ་དེ་འབྲུག་མོ་འཁྲུངས་ས་གི་ས་ཆ་དེ་ལ་ཡང་ང་ཚོ་དངོས་སུ་འགྲོ་མྱོང་། ལགས་སོ་གི། དེ་སོང་ནི་ང་ཚོས་བལྟས་ན་ངོ་མ་ཁོ་སྒྲུང་གི་བཤད་རྒྱུན་དང་། སྒྲུང་གི་བཤད་རྒྱུན་དང་ཁོ་ས་གཉིས་འདྲ་ས་འདྲ་བོ་འདུག་ཆེ་བོ་འདུག་ཨོ་རེད། ཆི་ཟིག་ཟེར་ན་དེ་ཁོ་ལུས་ཡི་བསམ་པ་འདྲ་ཅིག་ཨོ་ཡ། ཡ། ཁོ་ཉ་ཆག་ཕུ་དྲུག་མདའ་དང་བདུན་ཟེར། ལགས་སོ་གི། ད་གོང་ནས་ཁོ་ལུང་བ་ཕུ་དྲུག་གི་ནང་ན་ཆུ་དེ་མར་བཞུར་ཡོང་གི་རེད། ཡ། དེ་ངོ་མ་ཅན་གི་ཁོ་དེ་མོ་ཟིག་གི་ཕུ་དྲུག་ཡོད་ནི་རེད། ཡ། དེ་ནས་མར་ར་ཡོང་ན་ཁོ་ཆུ་དེ་གང་འགྲོ་གི། ཁོ་ལ་ལ་ནི་མདའ་དང་བདུན། ལ་ལ་ནི་མདའ་དང་བདུན་ཟེར། ཡ། ད་ཆུ་དེ་ལ་ཁོ་ཚོས་མདའ་ཆུ་ཟེར་གི་རེད། ཡ་གི། དེ་གི་ན་ད་དེ་ཡོད་རེད། ལགས་སོ་གི། དེ་ཡང་ཅིན་ད་སྐྱ་རེངས་གད་པ་ཁོ་ཡོད་ནི་རེད། ད་ཁོ་ད་ཆུ་གི་བཞུར་རྒྱུན་ན་གད་པ། གད་པ་ཞིག་ལགས་སོ། གད་པ་མཐོན་པོ། ཡ། གད་པ་དེ་ཡོད་ནི་རེད། དེ་འཕྲོ་ནས་ད་ཁོ་འབྲུག་མོ་གི་ཨ་མ། རྨ་བྱ་མཛེས་ལྡན། རྨ་བྱ་མཛེས་ལྡན། མཛེས་ལྡན། ལགས་སོ། ཨ་མ་འོ་ཡག་མོ་ཅིག་ཡོད་ས་ཨོ་ར། ཡ། ཡ། དེ་གི་བླ་མཚོ་ཡོད་ནི་རེད། བླ་མཚོ་དཀར་མོ། ཨོ། མཚོ་ཟིག་ཆུང་ཆུང་། མཚོ་ཆེ་པོ་མ་རེད། མཚོ་ཆུང་ཆུང་ཟིག་ཡོད་ནི་རེད། ཡ། དེ་གི་ཁོ་ཕོ་བྲང་སྟག་རྩེ། ཕྱི་རིའི་སྟག་རྩེ། ད་ཁོ་སྒ་སྐྱ་ལོ་སྟོན་པ་རྒྱལ་མཚན་གྱི་མཁར་གི་མིང་ལ། ཕོ་བྲང་ཕྱི་རིའི་སྟག་རྩེ་ཟེར་ནི་རེད། ཕྱི་རིའི་སྟག་རྩེ། ཕྱི་རིའི་སྟག་རྩེ་གི་ཁོ་མཁར་ཤུལ་ཡོད་ནི་རེད། མཁར་གི་ཤུལ། མཁར་ཤུལ། ཨོ། ད་འདི་ཐམས་ཅད་ལ་ང་ཚོས་བལྟས་ན་ཆེད་མཁས་པ་ཡིན་ན་འདྲ། སྒྲུང་པ་ཡིན་ན་འདྲ། སྒྲུང་ཡིག་ཡིན་ན་འདྲ། ཨ་ཡ། ཚང་མ་གི་ནང་ནས། ཚང་མ་གི་ནང་ནས། ད་ཁོ་སྐྱ་ལོ་གི་འཁྲུངས་ས་གི་ཡུལ་དེ་བསྟན་པ་རེད་ཟེར། ད་དེ་འདྲ་གསུང་དགོས་ནི་རེད། ཨོ། རེད་རེད་རེད་རེད། ལགས་སོ་ལགས་སོ། ད་མི་ཚང་མས་གི་ད་དེ་རིང་སང་ཉིན་ང་ཚོ་བུ་ཡིན་ན་གེ་སར་དང་བུ་མོ་ཡིན་ན་འབྲུག་མོ་ལ་དཔེ་ལེན་རྒྱུ་དེ་དགའ་པོ་བྱེད་གི་འདུག་བ། རེད། མི་ཚང་མས་གི་འབྲུག་མོ་ཟེར་རྒྱུ་དེ་ད་ཕལ་ཆེར་ཡར་བརྩིས་པའི་ལོ་ངོ་སྟོང་གཅིག་གི་སྔོན་གི་ད་མི་ཅིག་རེད། ཡིན་ན་ཡང་ཁོ་གི་དེ་མཚན་སྙན་དང་ཁྱད་པར་དུ་མཛེས་སྡུག་དེ་ད་ལྟ་མི་རྣམས་ཀྱི་གི་སེམས་ལ་ཡང་ཤར་འདུག་མཁན་འདྲ་ཅིག་རེད་གོ་གི། རེད་རེད། དེ་འདི་རྒན་ལགས་གི་སྒྲུང་གི་ནང་ནས་ལ་ད་འབྲུག་མོ་གི་རྣམ་པ་དེ་ཞིབ་འབྲི་ག་འདྲ་འདྲ་ཅིག་བྱས་ཡོད་ན། ད་ལྟ་ཞིབ་འབྲི་ཧ་ཅང་མང་པོ་ཡོད་ནི་རེད། ལགས་སོ་གི། གེ་སར་སྒྲུང་གི་ནང་ན་ཁོ་མི་སྣ་གི་སྣང་བརྙན་ཞིབ་འབྲི་ཧ་ཅང་མང་པོ་ཡོད་ནི། དེའི་ནང་ནས་ཁོ་བུད་མེད་ཀྱི་ནང་ནས་ཁོ་འབྲུག་མོ་གི་ཞིབ་འབྲི་དེ་ཧ་ཅང་མང་པོ་ཡོད་ནི། ཡ་ལགས་སོ། ད་ནང་ནས་བཤད་གོ་ནོ། ཁྱོད་འདྲའི་ན་ཆུང་མཚར་མོ་ཞིག་བོད་མ་བརྒྱའི་རིམ་ནས་སྐྱེས་ཚུལ་མེད། ཡ། དེ་སྐྱེས་ཀྱང་ཁྱོད་འདྲ་འོང་ལུགས་མེད། ཨ་ཙི། ཁ་ཕར་འཁོར་སྐྲ་མཛེས་རྒྱན་ཡག་མ། ཁ་ཚུར་འཁོར་འཇའ་རིས་མདངས་ལྡན་མ། ཨོ་སྐྲ་ཡག་མོ་ཅིག་ཡོད་ས་ར། ཡ། གཞན་མི་ཡུལ་འཕྲོག་པའི་བུ་མོ་འདྲ། ལྷའི་བུ་མོ་མི་ཡུལ་ཡོང་བ་འདྲ་ཟེར། ཡ། ད། འགྲོ་གོམ་གསུམ་ཧར་ལ་སྤོས་བཏང་ན། བྱ་རྨ་བྱའི་འགྲོ་འོང་དེ་ལ། ཨ་ཡ། བྱ་རྨ་བྱའི་སྒྲོ་གུར་ཕུབ་པ་འདྲ། ཡ་ཙི། རྨ་བྱའི་སྒྲོ་གུར་ཕུབ་འདྲ་ན། ཨ་ལེ། ཡ། མར་བསྡད་ན་གུར་ཁང་ཕུབ་པ་འདྲ། ད་རྨ་བྱ་གི་སྒྲོ་གུར་ཕུབ་བཏང་། རེད་རེད་རེད་རེད། ད་དེ་འདྲ་གི་ཞིབ་འབྲི་དེའི་འཕྲོ་ནས་ད་སྐྲ་གཡས་སྐྲ་གཡས་སུ་འཕངས་ན་རྒོད་ཐང་དཀར་ནམ་འཕང་གཅོད་འདྲ། སྐྲ་གཡོན་སྐྲ་གཡོན་དུ་འཕངས་ན་རྒོད་ཐང་སྨུག་ནམ་འཕང་གཅོད་འདྲ། ཧར་འགྲོ་གོམ་པ་རྟ་བརྒྱ་གི་རིན། ཡ། ཚུར་འོང་གོམ་པ་འབྲུ་བརྒྱ་གི་རིན། ཙི་དེ་འདྲ་རིན་པ་ཆེ་པོ་མཐོན་པོ་ཡ། སོ་འཛུམ་དཀར་བསྟན་ན་ལུག་བརྒྱ་གི་རིན། ལགས་སོ། ད་ འབྲུག་མོ་དེ་དེ་འདྲ་བ་གི་མོ་དེ་མོ་མཛེས་མ། ཨོ། ཡག་མ། རེད་རེད་རེད། དེ་འདྲ་ད་དེ་ནོ་རྒན་ལགས་ལྟ་འོང་དེ་ངོ་མ་དེ་འདྲ་ཅིག་མཛེས་མ་དྲང་མོ་ཅིག་སྤྲད་དེ་ཡོང་། ཀོ་ཕྱི་མཛེས་ནང་སྡུག་ཟེར་དགོས་ར་ཨ་རེད། ཨོ་ལེ་ཨོ་ལེ། དེ་ནང་ལ་འོ་དེ་ནས་འབྲུག་མོ་དེ་ཕྱི་ཅུང་ཅུང་ཡག་ཅིག་ཅིག་འཚོལ་གྱི་མ་རེད། ནང་ལ་མཛེས་མ་ཡིན་གྱི་རེད་གི། ཨོ་ཡིན་གྱི་རེད་ཡིན་གྱི་རེད། ལགས་སོ། ནང་ར་མཛེས་མ་ཡིན་གྱི་རེད། ལགས་སོ། ད་གི་མོ་གཤིས་ཀ་འཇམ་པ་བ་དང་འདྲ། ཨོ། བློ་སེམས་དྲང་བ་མདའ་དང་འདྲ། ཨོ་ཙི། བློ་གྲོས་ལྡན་པ་མདའ་དང་འདྲ་ཟེར་མོ་དེ་འདྲ་གི་ཡིན་གྱི་ན་ཡང་སྣང་བརྙན་ཡང་མང་བོ་ཡོད་ནི་རེད། ལགས་སོ། ང་ཚོ་གླིང་ལ་དེ་ངོ་ལུག་ཐོག་གི་བུ་གསུམ་ཟེར་གོ། ཡོད་དོ་ཡོད་དོ། ངོ་རེ་ལྟ་རེ་ལུག་རེ་དགོས་ཟེར་གི། ལུག་རེ་དགོས་ཟེར། ཡ། ཨོ་ད་སེང་ལྕམ་འབྲུག་མོ་གི་ད་ཁོ་ཧ་འགྲོ་གོམ་པ་རྟ་རྒྱ་རེད། རྟ་རྒྱ་རེད། ཚུར་འོང་གོམ་པ་འབྲི་རྒྱ་རེད། རེད་རེད་རེད། ཡ། ཀ་སུ་ལྟ་ན་ལུག་རྒྱ་རེད། ཨོ་རེད། ད་དེ་འདྲ་གི་མོ་གི་ཡག་ཏུ་མཛེས་ཏུ་རིན་ཐང་དེ་མོ་ཡོད་ཟེར། ད་དེ་མོ་གི་སྣང་བརྙན་མང་བོ་བྲིས་ཡོད། དེ་རེད་དེ་རེད། དེ་ཡང་ལ་ལ་གི་བཤད་པ་ཡིན་ན་འབྲུག་མོ་དེ་ཁ་བདེ་མོ་དྲང་མོ་ཡོད་རེད་ཟེར་བཤད་དོ། ཁྱོད་ཨེ་འདི་འབྲུག་མོ་འདྲ་རེད། ཁ་བདེ་མོ་དྲང་མོ། བུ་མོ་འགའ་རེ་ལ་སྐད་ཆ་བཤད་འོ་དེ་ཁ་བདེ་མོ་ཡོད། འབྲུག་མོ་ལ་དཔེ་བཞག་གི་འདུག་ཨ་གི་ལ། དེ་འབྲུག་མོ་དེ་ཁ་བདེ་མོ་ཡོད་ས་རེད། རེད་རེད། ཁ་བདེ་མོ་ཡོད་ས་རེད། ཡ། འབྲུག་མོ་དེ་ཁ་བདེ་མོ། ཡ། ངག་སྙན་མོ། ཨོ། གཤིས་ཀ་འཇམ་པོ། ཨོ། ད་མོ་ད་བུད་མེད་ཀྱི་ཡོན་ཏན་ཚང་མ་མོ་ལ་འཛོམས། ཡ། མཛངས་མ་གི་ཡོན་ཏན། ཨོ། རེད་རེད། ད་ང་ཚོ་གཏམ་འདྲ་ཅིག་བཤད་དགོས་དུས་ད་འབྲུག་མོ་གི་ད་ལུས་ཀྱི་རྟ་རྒྱུག་རྒྱབ་འཇོག་གི་ནང་ནས་ལ་ད་ག་རེ་ཟེར་རེད། ཡོང་ཐབས་དམ་པའི་མི་དང་བྱེད་ཐབས་ཁྲ་ལག་བྱུང་སོ་རྒྱ་མཚན་ཐོགས་པའི་མི་ཆེ་ཆེ་བཞི་དང་དེ་ནས་ཨ་ཁུ་ཤི་འདི་གི་ལུས་ཀྱི་ཤི་ཆི་ཟེར་གི། ད་ཨ་ཁུ་ཐོགས་པའི་གི་མི་བཞི་ཨ་རུ་ག། ཨ་ཡ་ཡ། རྒྱ་མཚན་ཐོགས་པའི་གི་མི་ལ་སོགས་པ་ད་ལུས་ཀྱི་གཅེས་ཕྲུག་ཅེས་སོགས་ཁོས་ངོ་སྤྲོད་བྱས་བཟུང་དེ། རེད་རེད་རེད། ཁོ་གི་རྟ་གི་མིང་མི་གི་མིང་རེད། རེད། ཁྱད་པར་དུ་ས་གི་མིང་དེ་ཚོ་ག་འདྲ་ཅིག་ཤེས་ཀྱི་ཡིན་རེད་བསམ་གྱི་དེ་འདྲའི་སྣང་བ་ཅིག་ཤར་འདུག་ཨ་ཁུ། རེད་རེད་རེད་རེད། ཡ། རེད། ལགས་སོ། ད་རྒན་ལགས་ཀྱིས་གསུངས་ཏེ་འབྲུག་མོ་གི་ད་ཁ་བདེ་མོ་ཡིན་ལ་མ་ཚད་ངག་སྙན་མོ་ཡིན་ལ་ཟེར། དགོང་འབྲུག་མོ་ཁོ་རང་གི་འདོན་འདོད་ཀྱི་གླུ་དེ་ལ་ག་རེ་ཟེར་རྒན་ལགས། འབྲུག་མོ་གི་གླུ་དེ་ལ་ད་དགུ་སེང་དྲུག་འགྱུར་ཟེར། དགུ་སེང་དྲུག་འགྱུར། ཨ་ཡ། དགུ་སེང་དྲུག་འགྱུར་ཟེར། དྲུག་འགྱུར་ཐོག་གི་གླུ་བཞི་ཡོད་ཟེར་ནི་རེད། ཡ་ལགས་སོ། འབྲུག་མོ་དགུ་སེང་དྲུག་འགྱུར། འདབ་མའི་ཐ་ལ་དྲུག་འགྱུར། ལགས་སོ། ད་གི་རག་ཟས་ཤེལ་དཀར་དྲུག་འགྱུར། ཡ། ད་གི་ད་རྒྱ་ཚ་གི་དཀར་མོ་དྲུག་འགྱུར། ཡ། དཀར་མོ་དྲུག་འགྱུར། དྲུག་འགྱུར་ཐོག་པའི་གི། གླུ་མང་ནི་རེད། མི་ལ་བཞི། དེ་འདི་ང་ཚོ་སྔོན་མ་སྒྲུང་གཅིག་གི་ནང་ནས་ལ་དེ་འདྲ་ཟེར་ཡོད། ཨ་སྔོན་དགུང་ནས་འབྲུག་གིས་གྲགས། དོག་མོ་ས་ནས་ལྕམ་གྱིས་འགྲོ། ཨ་ཡ། དཀར་ཡག་གངས་ནས་སེང་གེ་འགྱིང་། སེང་ལྕམ་འབྲུག་མོ་དེ་ནས་ཐུག་ཟེར་ནས་ཁོ་མིང་གི་བཏགས་འོང་དེ་ལ་ཁོ་ལ་ད་རྒྱུ་མཚན་ན་གནས་ལུགས་ན་མང་པོ་འདུག་རེད་གི། རེད་རེད། ད་དེ་ཡིན་དུས་ད་རྒན་ལགས་ཀྱི་འབྲུག་མོ་གི་ཞིབ་འབྲི་བཟོ་བ་དེ་རྒན་ཁྱེད་རང་གི་སྒྲུང་པ་ཞིག་གི་ངོས་ནས་ཡིན་ན་ད་སྒྲུང་ངག་སྙན་མོ་གི་འབྲུག་མོ་གི་དགུ་སེང་དྲུག་འགྱུར་གི་ཐོག་ནས་ལ་ད་ལྟའི་རྒན་གྱི་གསུང་དེ་ཡི་འབྲུག་མོ་གི་རྣམ་པ་དེ་ད་གངས་རི་རྩྭ་ཐང་ལེན་མཁན་ལྟ་མཁན་གི་གཟིགས་མོ་བ་རྣམ་པ་ལ་ལེགས་སྐྱེས་ཅིག་ཚུལ་དུ་ཅིག་འབུལ་ན་རྒན་ལགས། ཨ་ཡ་ལགས་སོ། ལགས་སོ་རྒན། ཡ་ཡ། ད་འབྲུག་མོ་དགུ་སེང་དྲུག་འགྱུར། ཨ་ལ་ལ་མོ་ཨ་ལ་ལེན། ཐ་ལ་ལ་མོ་ཐ་ལ་ལེན་ཡ། གཡུ་ལོ་བཀོད་པའི་ཞིང་ཁམས་ནས། རྗེ་བཙུན་སྒྲོལ་མ་དཀར་མོ་མཁྱེན་ཡ། ས་འདི་ས་ངོ་མ་ཤེས་ན། ཁྲ་མོ་གླིང་གི་ས་ཆ་རེད་ཡ། ཉ་ལྕགས་ཕུ་དྲུག་མདའ་དང་བདུན། སྐྱ་རེངས་དཀར་པོའི་རྔམ་དང་བརྒྱད་ཡ། དུང་མཚོ་དཀར་མོ་རླབས་དང་དགུ། ཕོ་བྲང་སྟག་རྩེ་བཞི་དང་བཅུ་ཡ། བཅུ་འཛོམས་གཡང་གི་ར་བ་རེད། ང་འདྲ་ང་ངོ་མ་ཤེས་ན་ཡ། བོད་མ་བརྒྱུད་རིམ་ནས་སྐྱེས་ཚུལ་མེད། དེ་སྐྱེས་ཀྱང་ང་འདྲ་ཡོང་ལུགས་མེད་ཡ། ཁ་འཁོར་སྐྲ་མཛེས་རྒྱན་ཡག་མ། ཚུར་འཁོར་འཇའ་རིས་མདངས་ལྡན་མ་ཡ། ཕར་འགྲོ་གོམ་པ་རྟ་བརྒྱ་རུ། ཚུར་འོང་གོམ་པ་འབྲུ་བརྒྱ་རུ་ཡ། སོ་འཛུམ་དཀར་ལྟ་ན་ལུག་བརྒྱ་རུ། ང་དེ་འདྲའི་ན་ཆུང་མཚར་མོ་ཡིན་ཡ། གོ་ན་རྣ་བའི་བདུད་རྩི་ལ། མ་གོ་ལ་ལ་འབྲེལ་བ་ཞུ་ཡ། རེད་རེད་རེད། ད་གོང་དུ་སེང་ལྕམ་འབྲུག་མོའི་གི་འཁྲུངས་ས་གི་ཡུལ་དང་། ད་སེང་ལྕམ་འབྲུག་མོའི་གི་དགུ་སེང་དྲུག་འགྱུར་དང་ཁྱད་པར་དུ་གླིང་སྒྲུང་ནང་གི་སེང་ལྕམ་འབྲུག་མོའི་གི་ད་རྣམ་པ་ལ་སོགས་པ་ཞིབ་འབྲི་བྱས་པ་དེ་ཡག་པོ་ཅིག་བཤད་སོང་། ད་ང་ཚོས་མུ་མཐུད་དེ་འབྲི་སྟོད་རྫོང་གི་འཁྲབ་སྟོན་བྱས་པའི་སྒ་སྐྱ་ལོ་གི་སྟོན་མཇུག་ཟེར་བ་དེ་ལ་ མཉམ་དུ་ཅིག་ལྟ་རྒྱུ་ཡིན། གཡེར་པོ་རྡོ་རྗེ་དེ་གསུང་གི་དཔེ་ནས་རིམ་པ་རྡོ་རྗེ་དེ་འདྲ་མོ། རྒྱུ་དེ་ཁྲོམ་ལ་སྐྱོང་སང་ཁྱེད་རང་ལས་བྱ་བ་ལ་དུ་འགྲོ་བ་ལ་ཆོས་ཉིད་དེ་ཆ། རེད། གཟིགས་མོ་བ་ལྷན་རྒྱས། མུ་མཐུད་དེ་གངས་རི་རྩྭ་ཐང་ལེ་ཚན་གྱི་གེ་སར་རིག་གནས་དམིགས་བསལ་ལེ་ཚན་ལས་སྐྱ་ལོ་བསྟན་རྒྱུའི་སྐོར་ལ་གཟིགས་པ་དགའ་བསུ་ཞུ། ད་གོང་དུ་ཅིག་ལྟ་འོང་དུས་ལ་སྒ་སྐྱ་ལོ་སེང་ལྕམ་འབྲུག་མོ་གི་ད་མནའ་མ་ཟེར་དགོས་ལ་ཨེ་རེད་གོ། བག་མ་འགྲོ་རྒྱུ་གི་གྲ་སྒྲིག་བྱས་ནས་སྐྲ་སྟོན་སྤྲོ་མོ་བྱེད་གི་འདུག་ཨ་རྒན་ལགས། རེད་རེད། ད་དེ་གི་ནང་ནས་ལྟ་འོང་དུས་ལ་ང་ཚོ་གླིང་སྒྲུང་གི་སྐབས་སུ་ལ་ང་ཅིག་གི་སྐྲ་སྟོན་བཟོ་རྒྱུ་དེ་ཡང་གལ་ཆེན་པོ་ཅིག་ཡིན་ས་རེད་ཨེ་རེད། རེད་རེད་རེད། ཡ། ད་ང་ཚོ་བོད་ལ་མཚོན་ན་སྐྲ་སྟོན་དེ་ད་བུ་མོ་རྣམས་ལ་མཚོན་ན་ད་མི་ཚེ་གི་ཐོག་གི་དོན་དག་ཡིན་གྱི་ན་ཧ་ཅང་གལ་ཆེན་ཟིག་རེད། ཡ། ད་ལྟ་ས་ཆ་རེ་ལ་དཔེ་རེ། ལུང་བ་རེ་ལ་ཆུ་རེ། ཡང་ང་ཚོ་ཨ་མདོ་ཡིན་ན་འདྲ། ཁམས་པ་ཡིན་ན་འདྲ། དབུས་གཙང་ཡིན་ན་འདྲ། ཡང་དེ་ལ་འདྲ་གི་མི་འདུག་ཨོ། འདྲ་གི་མི་འདུག་ཡ། ང་ཚོ་ཡང་ཨ་མདོ་ཡིན་ན་ཡང་ཁོ་རོང་པ་དང་འབྲོག་པ་ཡང་འདྲ་གི་མི་འདུག་ཡ། རེད་དེ། སྐྲ་སྟོན་བཟོ་རྒྱུ་དེ་རྩ་ཆེ་པོ་ཅིག་བརྩི་གི་རེད་བ། ཨོ་ལེ། ད་ཚང་མ་གི་དེ་ལ་དོ་སྣང་ཆེན་པོ་ ལགས་སོ། མཛད་གི་ཡོད་ནི་རེད། ཡ། དེ་ན་ང་ཚོ་ཕ་ཡུལ་ལྟ་བུ་ཡིན་ན་ད་ཁོ་བུ་མོ་ལོ་ད་16་ཡང་ན་17་འདི་བ་ན་ད་མོ་སྐྲ་སྟོན་ཡིན། ཡ། སྐྲ་སྟོན་དེ་ཡིན་དང་ད་མོ་བྱིས་པ་ནས་མི་དར་མ་ལ་ཆགས་ དར་མ་འགྲོ་རྒྱུ་གི་ད་ག་རེ་ཟེར་གི་རེད། མཛད་སྒོ་འདྲ་ར་ཁོ། ཨོ། ད་མཛད་སྒོ་རེད། ཨོ་ཡ། ད་དེ་རིང་ནས་ལས་ཁྱོད་ཉིད་དར་མ་གི་ལོག་སོང་ཟེར། ཡ། ད་ང་ཚོའི་རྒྱལ་ཁབ་ཡིན་ན་ར་ཁོ་ལོ་18་ལ་བུད་བཏང་ན། ད་ཁྱོད་གི་དར་མ་ལ་ཆགས་ཚར། ལོ་ཕར་ལ་དྲི་མི་དགོས། དྲི་མ་ལ་དྲི་མི་དགོས། ཐོག་རང་གི་སྐྱེ་ཆོག་གི། དེ་འདྲ་ཡིན་ཚར་རེད་ཡ། ད་གི་ད་སྐྲ་སྟོན་ཡིན་ནི་རེད། ཡ། ང་ཚོ་ཕ་ཡུལ་ནས་སྐྲ་སྟོན་དུ་ཁིར་གི་དུ་ཆོ་ག་དུ་འགྲོ་བ་མ་གཏོགས་དེ་འདྲ་རྒྱ་ཆེན་པོ་ཡིན་ནི་མ་རེད། ཡ། ཡང་ང་ཚོ་ཕ་ཡུལ་གི་ས་ཆ་ཁྲི་ཀ། ཁྲི་ཀ་རྫོང་། ཁྲི་ཀ་རྫོང་ན། ལགས་སོ། ད་ཁོ་སྐྲ་སྟོན་དུ་རྒྱ་ཆེན་པོ་ཡིན་ནི་རེད། ཡ། ད་ཁོ་སྐྲ་སྟོན་དུ་བུ་མོ་ལོ་8 9 ཡང་ན་13། ད་དེ་གི་ད་17། ཁོ་དེ་བ་ན་ཁོ་སྐྲ་སྟོན་ཡིན་ནི་རེད། ཁོ་སྔ་སེ་ཟིག་གི་ཁོ་སྐྲ་སྟོན་ཡིན་ཆོག་ཡ། ད་ཁོ་ཚོ་སྐྲ་སྟོན་དུ་སྐྲ་སྟོན་ཉི་མ་གསུམ་མ་ཡིན། ཨོ་ཨོ་ཨོ། ཉི་མ་གསུམ་མ་ཡིན་ན་ད། ད་གཙོ་བོ་ཅི་ཅི་མཛད་སྒོ་ན་ཅི་ཡ་ན་དེ་ན་ལ། ད་ཉི་མ་དེ་ཁོ་སྐྲ་སྟོན་ནས་ཉི་མ་དེ་ད་བུ་མོ་ཆུང་ཆུང་དེ་བུ་མོ་ཆུང་ཆུང་གི་མྱིང་བག་མ་ཟེར་གྱི་རེད། ཡ། ད་གི་ཁོ་ཨ་མ་གི་མ་ཞང་ཚང་མ་ཨ་ཞང་ཚང་མ་ཡོང་གི་རེད། ཡ། བུ་མོ། ད་གི་ཁོ་ཉི་མ་གསུམ་མ་ཡིན་ནས་ད་ཁོ་སྐྲ་སྟོན་གི་དེ་ད་སྐྲ་བཤད། ད་དེ་ལ་རྒྱ་ཆེ་པོ་ཡོད། ང་ཚོ་ད་སྐྲ་སྟོན་འདི་ད་ཁམས་པ་ནས་ཆི་མོ་ཟིག་ངས་ཧ་མི་གོ། ལགས་སོ་ལགས་སོ། ད་ཆི་མོ་ཟིག་ནི་མི་ཤེས། ད་བོ་སྤྱིར་ན་བོད་གི་སྐྲ་སྟོན་འདི་གལ་ཆེན་ཡིན་ནི་དེ་མོ་ཟིག་རེད། ཨོ་རེད་རེད། ད་སྐྲ་སྟོན་གྱི་སྤྱིར་བཏང་ང་ཚོ་གི་ད་བཤད་སྲོལ་ཡིན་ན། མི་གཅིག་ད་བུ་མོ་གཅིག་བཤད་པ་ཡིན་ན་ད་ཆུང་ཆུང་སྐབས་ནས་བཤད་པ་ནི་བཙས་སྟོན་ཟེར་ནས་བཤད་སྟོན་ཟེར་དེ་ན་ཡོད་རེད། རེད་རེད། དེ་ནས་ཡར་བལྟས་ཏེ་དར་མ་འགྲོ་བའི་སྐབས་སུ་ཡིན་ན་ད་ཡང་སྐྲ་སྟོན་འདུག་དེ་ནས་ངེད་ཀྱི་གཉེན་སྟོན་ལ་སོགས་པ་ཟེར་དགོས་ར། རེད། ད་སྐྲ་སྟོན་བཤད་པའི་སྐབས་སུ་ནི་ད་ཕལ་ཆེར་དེ་བུ་མོ་དེ་ཡིན་ན་ད་དེའི་ཚེ་ང་ཚོ་ཅི་ཟེར་དགོས་རེད། ཕྱི་ནས་ཡིན་ན་དགའ་རོགས་ལ་སོགས་པ་ཡིན་ན་སྒྲིག་ཆོག་གི་ག་དེ་འདྲ་ཟེར་དགོས་ལེ་རེད་གོ། རེད་རེད། ད་དེའི་ཚེ་ང་ཚོ་གི་ཡ་དར་མ་ན་རེད་ཚ་ཟེར་ནས་ད་ཕལ་ཆེར་ས་ཆ་མང་པོ་ཅིག་ས་ལོ་17 18་ས་ནས་ལ་དེ་འདྲའི་གི་ད་ལུགས་སྲོལ་ཅིག་ཡིན་ས་རེད་རེད། རེད། ད་གླིང་སྒྲུང་གི་ནང་ནས་ལྟ་འོང་དུས་སྐབས་ཟེར་ན་ད་དཔེར་ན་ང་ཚོ་གླིང་སྒྲུང་གི་འདུག་ཁྱད་པར་དུ་ང་ཚོ་གི་སྐྲ་སྐྱ་ལོ་ལྟེབ་འཇུག་ལ་སོགས་པ་སྐོར་དུ་བོད་ཁུལ་ལ་ད་ཤུགས་རྐྱེན་ཆེན་པོ་ཐེབས་འདུག་རེད། རེད། ཡིན་ན་ཡང་ད་དེ་རིང་སང་ཉིན་བུ་མོ་ཅིག་བག་མ་ཅིག་འགྲོ་བའི་སྐབས་སུ་ལ་ད་སྐྱ་ལོ་ལྟེབ་འཇུག་ནང་ལ་གྲ་སྒྲིག་མང་པོ་འདུག་རྒན་ཁྱེད་རང་ཚོ་ཕ་ཡུལ་ས་ཆ་ལ་ད་གྲ་སྒྲིག་འདྲ་པོ་གཙོ་གཙོ་ག་འདྲ་དགོས་གི་ཡོད་ན། ཨོ་རེད་ཡ། ད་ལྟ་ཁོ་གྲ་སྒྲིག་ན་ད་ཁོ་དེ་ཆོ་ག་མང་པོ་ཟིག་ཡོད་ནི་རེད་མོ། ཡ་ལགས། ད་ཆོ་ག་དེ་ད་ཁོ་ཉི་མ་བཟང་། སྐར་མ་བཟང་། དུས་ཚོད་ལ་ཅིག་ལྟ་རྒྱུ་དེ། དུས་ཚོད་ལ་ཁོ་ཡག་པོ་ཟིག་དགོས་གི། ཡ་ལགས་སོ་གི། ད་གི་ད་སྐྲ་སྟོན་ཡིན་ན་ཁོ་སྐྲ་དེ་སླ་མཁན་དེ་གཙོ་བོ་རེད། ཡ། སྐྲ་དེ་སླ་ན་དེ་སྐྲ་དེ་སླ་མཁན་གི་བུ་མོ་དེ་བུད་མེད་མཛངས་མ། ཡ། བུད་མེད་ད་གི་བུད་མེད་དྲང་མོ། ཡ། ད་དཔེར་ན་བུད་མེད་འབྲུག་མོ་འདྲ་འདྲ། ཡ། ད་དེ་འདྲ་ཞིག་གི་སླ་དགོས་རེད། ཡ། དེ་འདྲ་སླ་ན་ད་ཁོ་ཆ་རྐྱེན་ད་བུ་མོ་ད་མཛངས་མ་ཁོ་ལ་བུ་མང་བ། བུ་མང་པོ་ཤེས། ཤེས་བུ་མང་པོ་ཡོད་པ། ཡ། ཁོ་ཚང་ཁྱིམ་ཚང་ཕྱུག་པོ་ཡིན་པ། ལགས་སོ། ད་དེ་མོ་བུད་མེད་ཅིག་གི་ད་ཞི་མོ་གི་སྐྲ་སླ་རྒྱུ་རེད། ཡ། ད་སྐྲ་སླས་རེད། ད་ད་ཁིར་གི་སྐྲ་སླ་གོ་རེད། ད་ད་ཁིར་གི་ཡང་ཅིག་སྐྲ་ཕྱི་འདྲ་འདྲ། ད་གི་ཐོག་ཁ་ཁིར་གི་རྒྱན་ཆ་འདོགས་རྒྱུ་འདྲ་འདྲ། ད་དེའི་སྐོར་དུ་ཙི་གེ་མང་ནི་རེད། ལགས་སོ། དེ་ནས་དཔེར་ན་རྒན་ལགས་ང་ཚོ་གི་ད་གྲ་སྒྲིག་འདྲ་པོ་བྱེད་དགོས། རྒན་ཁྱོད་ཚོ་ཕ་ཡུལ་ཡིན་ནི་འདྲ། ད་ལྟ་ང་ཚོ་སྐྱ་ལོ་ལྟེབ་འཇུག་དང་འབྲེལ་ནས་ཅིག་བཤད་པ་ཡིན་ན་བུ་མོ་ཚོ་བག་མ་འགྲོ་བའི་སྐབས་སུ་ལ་ད་སྐྲ་སླ་རྒྱུ་དེ་གཅིག་རེད། རྒན་ལགས་དུས་ཚོད་ལ་ལྟ་རྒྱུ་དེ་གཅིག་རེད་རེད། རེད། དེ་མིན་གི་གཞན་པ་གི་ད་མཛད་སྒོ་ན་གྲ་སྒྲིག་ན་ཅི་ཨེ་ཡོད་གོ། ད་གླུ་ལེན་གར་རྩེད་གི། ཨོ་རེད། ད་ ད་ལྟ་ཆང་ར་འཐུང་། ཨོ་རེད་རེད། ཤ་ཉེ་ཚང་མ་འཛོམས། ཨོ་རེད། ད་ལྟ་གི་སྟོན་མོ་ཆུང་ཆུང་རེ་ཡིན་ནི་རེད། ཨོ་ལགས་སོ་ལགས་སོ། ད་སྟོན་མོ་ད་ཆུང་ཆུང་ཡིན་ནོ་རྗེས་སུ་ད་ཁྱོད་རང་བག་མ་འགྱོ་ན་འདོད་ན་ད་ཁྱོད་རང་གི་གང་སོང་ན་ཆོག་རེད། ཆོག་རེད་རེད། ད་སྐྲ་སྟོན་མ་ཡིན་ན་ད་ཁྱོད་ད་འོང་སོང་ཆོག་ནི་མ་རེད། ཨོ། གཉེན་སྟོན་རྒྱུ་བྱས་པ་དང་བག་མ་ཞིག་འགྲོ་བ་ལ་སྔོན་ལ་ཡིན་གཅིག་མིན་གཅིག་སྐྲ་སྟོན་བྱས་ཚར་བ་ཡིན་དགོས་ས་རེད། ཨོ་ཡ། ཨོ་རེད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 ། ལགས་སོ། ད་ངེད་གཉིས་ཀས་མུ་མཐུད་དེ་འབྲི་སྟོད་རྫོང་གིས་འཁྲབ་སྟོན་བྱས་པའི་སྐྱ་ལོ་བསྟན་རྒྱུ་ནང་ལ་ནང་དོན་ག་འདྲ་ཡིན་མཉམ་དུ་ཅིག་ལྟ་ན་དགའ་ལ། ལགས་སོ། ལོ་ཡི་མ་ཡ་ད་ཁྲོ་པ་གོ་ནོ་ཡ། ཁོ་རེ་ལོ་ལ་འོ་ཅི་པེ་མ་ཀ་གུ་ད་གོ་ཁོ་རེ་ལོ་ཡ་ལ་ཀ་དུས་ཅི་ས་ཆ་གོ་ནི་ཡ། ད་འཇུག་ནི་ཇ་འཇུག་ཤི་ཇི་གོ་རེ་ཡ། ཁོ་རེ་ལོ་ཇུ་འཇུ་ད་ལོ་པོ་ཅེ་བོ་ཐེ་གོ་ཁོ་རེ་ལོ་ལ་ཀ་པོ་ཇ་པོ་གོ་ཇི་གོ་རེ་ཡ། མཚན་གི་སོ་ཇ་པོ་སུ་ཇི་གོ་རེ་ཡ། ཁོ་རེ་ལོ་ང་ཅ་ལོ་ཚོང་གི་ཇི་དེ་ཐོང་གོ་ཁོ་རེ་ལོ་མི་འགྲོ་མོ་ཏྲ་དེ་ཤི་ཇི་གོ་རེ་ཡ། ད་དེར་ད་ཇོ་ཏོ་མོ་གུ་དང་ཡ། ཁོ་རེ་ལོ་ཇོ་པོ་ཚ་ཆེན་ཅི་ད་ཅི་ལ་གོ་ཁོ་རེ་ལོ་ད་འཇུག་པོ་འབྱོར་དང་ཐེན་ཇི་གོ་ཡེ་ཡ། ལོ་ད་ཇོ་གྲངས་སུ་ཤི་ཇི་གོ་ཡེ་ཡ། ཁོ་རེ་ལོ་ཇོ་པོ་ཚ་ཡོད་ན་དེ་རང་ང་གོ་ཁོ་རེ་ལོ་ཇོ་པོ་ཚ་ཡོད་ན་དེ་རང་གོ་ང་ཡ། མང་ལས་ཀྱིས་མུ་མཐུད་དེ་གངས་རི་རྩྭ་ཐང་ལེ་ཚན་གྱི་གེ་སར་རིག་གནས་སྐོར་གྱི་དམིགས་བསལ་ལེ་ཚན་ལས་སྐྱ་ལོ་སྟོན་རྒྱུའི་སྐོར་ལ་གཟིགས་པ་དགའ་བསུ་ཞུ། རེད། ད་ང་ཚོ་ དེ་རིང་སང་ཉིན་གི་སེང་ལྕམ་འབྲུག་མོ་དང་ད་གེ་སར་གི་གཏམ་རྒྱུད་དེ་ཡིན་ན་ད་བོད་ལ་ང་ཚོ་ཁྱད་པར་དུ་བརྩེ་དུང་ཡིན་ནི་འདྲ། ཕོ་མོ་ཡིན་ནི་འདྲ། ད་མིག་དཔེ་འདྲ་པོ་ཅིག་རེད་འདུག་རེད། ཡང་ངས་བསམ་ན་ག་རེ་འདི་འདྲ་དྲན་གི་འདུག་ག་ད་གླིང་རྗེ་གེ་སར་རྒྱལ་པོ་ནི་ད་སྡེ་དགེ་ལ་འཁྲུངས་པ་རེད། ད་སེང་ལྕམ་འབྲུག་མོ་ནི་དེ་ནས་ཁམས་ཡུལ་ཤུལ་ལ་འཁྲུངས་པ་རེད། ད་དེ་ཡིན་དུས་སྐབས་དེ་དུས་ལ་འགྲིམ་འགྲུལ་ལ་སོགས་པ་ནི་ཡོད་ལེ་མ་རེད། གནམ་གྲུ་ནི་ཡོད་ལེ་མ་རེད། ཨེ་རེད་གི། དེ་ཡིན་དུས་ལ་འགྲིམ་འགྲུལ་གི་ད་ང་གི་སྟབས་བདེ་མོ་ཡོད་མ་རེད་གི། དེ་ཡིན་དུས་ལ་སྐབས་དེ་དུས་ཡང་འབྲུག་མོ་དེ་མར་ཡུལ་ཤུལ་ལ་འདི་མར་སྡེ་དགེ་ལ་འོང་ཡ་ལ་ཡིན། ད་ཡང་གེ་སར་དེ་ཡར་ཡུལ་ཤུལ་ལ་འགྲོ་ཡ་ས་གི། དེ་ག་འདྲ་ག་འདྲ་ཅིག་ཡིན་ན། ཁོ་ཚུར་ལ་མག་པ་བཟོ་ནས་ཡར་ཁྲིད་ཡོད་ས་རེད་དོ། མནའ་མ་བཟོ་ནས་མར་ཁྲིད་ཡོད་ས་རེད། ཨོ་ཁེ་ལ། རེད། དེའི་སྐོར་ལ་ཅིག་བཤད་ན་གི། རེད་རེད་རེད། ཡ། ལགས་སོ། ད་ལྟ་གཙོ་བོ་ང་ཚོ་བོད་ཀྱི་ལུགས་སྲོལ། ལགས་སོ་གི། ང་ཚོ་ཨ་མྱེས་ཡང་མྱེས་ནས་དར་བའི་ལུགས་སྲོལ་ཡིན་ན། ལགས་སོ་གི། ད་བུ་མོ་དེ་གནས་ལ་སྐྱེལ་བ། ཨོ། བུ་མོ་གནས་ལ་འགྲོ་བ། གནས་ལ་འགྲོ་བ། དེ་ཡིན་ན་ད་ཕར་མག་པ་གི་ཡུལ་འགྲོ་དགོས་རེད། ཨོ། དང་པོ་ལ། ཨོ། དང་པོ་ན། ཨོ། ད་དེ་ན་ཁོ་ཨ་ཞང་ཚང་མ་གི་སྐྱ། ད་གི་ད་ངས་ཕ་ཁྱིམ་ད་གི། ཁོ་ཁམས་ཡུལ་ཤུལ་གི། ནས་སྡེ་དགེ་ལ་མར། ནས་སྡེ་དགེ་ལ་མར་ར། ད་ཕལ་ཆེར་སྡེ་དགེ་ར་དེ་རིང་ཐོན་ཡོད་འདུག་ཤེས་ཀྱི་མ་རེད། གེ་སར་རྒྱལ་པོ་ཁོ་རྟ་རྒྱུག་རྒྱན་འཇོག་ཡེད་སོ་ད་ཁོ་ཡུལ་ཤུལ་དང་ཁོ་མགོ་ལོག་གི་ས་ཆ་འདི་རེད་མོ། རེད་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 རེད། ད་ཕལ་ཆེར་ཁོ་འདི་ངས་འདང་བརྒྱབ་ན་འབྲུག་མོ་མོ་ཕ་ཡུལ་འདི་འབྲི་སྟོད་ནས་མོ་སྐྲ་སྟོན་ཡེད། སྐྲ་དེ་ཕབ་ཚར། དེ་ནས་གླིང་གི་རྟ་རྒྱུག་རྒྱན་འཇོག་ཡེད། ད་གླིང་གེ་སར་རྒྱལ་པོ་ཁོ་རྟ་རྒྱུག་རྒྱན་འཇོག་ལས་རྣམ་པར་རྒྱལ་ཏེ། རྒྱལ་ཁ་ཐོབ། རྒྱལ་ཁ་ཐོབ། ཅ་ལི་གི་ནོར་བདག་བྱས། འབྲུག་མོ་གི་སྐྲ་བདག་ལ་བྱས། འབྲུག་མོ་སྐྲ་བདག་ཡ། ད་དེ་རིགས་ད་མར་ར་ཁྱེར་ལས་ཡོང་ངས་ཁོ་ད་སྟོན་མོ་གཉིས་ཡོད་ནི་རེད། ལགས་སོ། གཅིག་ཁོ་གེ་སར་རྟ་རྒྱུག་ལས་རྒྱལ་སོང་དེ་སྟོན་མོ་ཡིན། གཉིས་པ་དེ་ཁོ་འབྲུག་མོ་དང་གེ་སར་གཉིས་ཀྱི་གཉེན་སྟོན་རེད། ལགས་སོ་ལགས་སོ་ལགས་སོ། ད་གི་གཉེན་སྟོན་དེ་ང་ཚོ་ཡིན་ན་ང་ཚོས་ད་དེ་ཡང་ཁུར་གི་ཆོ་ག་མང་ང་ཟིག་གོ་ནི། ཡ། ང་ཚོ་ད་ཨ་ཞང་ཚང་མ་གི་སྔོན་ཆད་ན་ང་ཚོ་རྟ་འགྲིམ་འགྲུལ་ད་ཐག་རིང་ཡིན་ན་ང་ཚོ་རྟ་ཞོན་ནས། ཡ། རྟ་ཕོ་ཞོན་ནས་འགྲོ། རེད་རེད་རེད་རེད། ད་གི་རྟ་ཕོ་ཞོན་ནས་ད། རྟ་སྐྱེལ་འདྲ་དགོས་ཀྱི་རེད། ད་རྟ་བསུ་རྟ་གི་སྐྱེལ་དགོས་ནི་རེད་མོ། ཨང་རེད། དེ་ནི་རྟ་གི་འདུག་ག་ན་དེ་འདྲ་དང་རྟ་འདི་འདྲ་དགོས་ཟེར་གྱི་ན་ཡོད་ཀྱི་རེད་གི། ཡོད་ཀྱི་རེད། བག་རྟ་དེ་ཡིན་ན་མིན་ན་བག་རྟ་དེ་ཁུར་གི་བག་རྟ་རྟ་དཀར་པོ་ཡིན་དགོས། ཨོ། རྟ་དཀར་པོ་ཅིག་རྟ་དཀར་པོ་ཞིག་ལ་ཞོན་དགོས། ཡ། བག་མ་ད་རྟེན་འབྲེལ་ན་ཡིན་གྱི་རེད། ཨོ་ཡ། དེ་ད་བག་མ་དེ་ད་མིར་གི་ད་མོ་གི་ཉུང་ངུ་དང་། ད་ཨ་བ་ཨ་ཁུ་ཚང་མ་གི་སྐྱེལ་ཡེད། ལགས་སོ། ད་དེ་གི་ད་སྟོན་མོ་ཡེད་དགོས་ནི་རེད་མོ། ལགས་སོ། ང་ཚོ་ཕ་ཡུལ་འདྲ་ཡིན་ན་དེ་གི་ད་སྔོན་ཆད་ཡིན་ན་ད་ཁུར་གི་ད་ད་གེ་སར་གི་རྟ་རྒྱུག་ལ་འབྲེལ་བ་ཡོད་པ་འདྲ། ད་ད་ཁོ་གཉེན་སྟོན་བྱེད་ནི་ཉི་མ་དེ་གྲི་སྐུ་ཟེར་བ་ཞིག་ཡོད་པ་རེད། ཡ། གྲི་སྐུ་ཟེར་བ་དེ་ད་ཨ་ཞང་དང་གཉེན་ཚང་ཚང་མ་གི་རྟ་དེ་རྒྱུག་རེས། ཨོ། གྲི་སྐུ་113་ཟེར། ཨོ་ཨོ། གྲི་སྐུ་113། གཙོ་བོ་རྟ་རྒྱུག་གི། ཨ་ཞང་གི་ཁོ་འབབ་རྒྱུ་མིན་ཟེར་འདི་གི་རྟ་ཞོན་ནས་བྲོས། ཡ། ཁོ་གཉེན་ཚང་གི་རྟ་ཞོན་ནས་བདའ། ཡ། དེ་འདྲ་གི་གཅིག་གི་རྩེད་མོ་བྲོས་གཅིག་གི་དེད། ཨོ་ཡ། ཡ། ད་ཕོ་རྒས་དུ་མི་རྒས་ད་ལས་ཀྱི་རྟ་ཐོག་ནས། ཨོ་ཡ། ཡ། ད་དེ་མོ་ཡོད། ད་དེ་ང་ཚོ་སྔོན་ཆད་ཀྱི་ཨ་མྱེས་ཡང་མེས་ནས་བརྒྱུད་ནོ་གི་ལུགས་སྲོལ་རེད། དེ་ན་གེ་སར་སྒྲུང་གི་ནང་ནས་ར་ཁོ་རྟ་རྒྱུག་ཡེད་བཏང་ངས་ཁོ་འབྲུག་མོ་གི་སྐྲ་བདག་ཉན་སོང་ཟིག་མོ། ཨོ་རེད་རེད་རེད། དེ་ན་ད་ཁོ་དེ་གཉིས་ཀ་ར་ཡང་འབྲེལ་བ་ངེས་ཅན་ཟིག་ཡོད་གི། ད་ལྟ་རེད། ད་ལྟ་རེད། ལགས་སོ་ལགས་སོ་ལགས་སོ། ཨོ་རེད། ད་དེ་ཡིན་དུས་ལས་སྐབས་དེ་དུས་ལས་རྟ་རྒྱུག་བྱས་རེད། ད་མང་ཆེ་ཤོས་དེ་ད་ངས་ད་རེས་ཁོ་ཚོ་འབྲོག་པ་ན་ཚོ་བསྡད་བསྡད་རེད། དེ་རིང་སང་ཉིན་འདི་འདྲའི་གི་ཁང་པ་དེ་ན་རྫིག་པོ་ཡོད་ཀྱི་རེད། མང་ཆེ་ཤོས་དེ་རྩྭ་ཐང་ཆེན་པོ་གི་ཐོག་ལ་སྦྲ་གུར་ནག་པོ་ཅིག་ཕུབ་རེད། རེད་རེད། དེ་ནས་ངེད་ཀྱི་རྟ་ནོར་ལུག་གསུམ་དུ་ཞོ་འོ་མ་གི་རྒྱ་མཚོ་ཆེ་མ་འཆི་ར་གི་ད་ངེད་ཀྱི་གི་བང་རིམ་འདྲ་པོ་བརྩིགས་ནས་བསྡད་ཡོད་ཀྱི་རེད། རེད། དེ་ཡིན་དུས་ལས་ད་ཁོ་ཚོ་འདུག་ས་དེ་གཙོ་བོ་དེ་ན་གྱི་ནི་ངས་ད་རེས་ད་དེ་རིང་སང་ཉིན་གི་གཉེན་སྟོན་བྱེད་ཀྱི་འདུག་ཁྱད་པར་དུ་འབྲུག་མོ་གི་གཉེན་སྟོན་བྱས་པའི་ཁོ་ཚོ་ལ་སྦྲ་ཟེར་གི་ན་འདྲ། སྦྲ་ནང་བསྡད་འདུག་རེད་གི་ལ། རེད་རེད། ད་སྐབས་དེ་དུས་ལ་ཡང་ད་ཁོ་གཉིས་གཉེན་སྟོན་བཟོ་ས་དེ་སྦྲ་ཡིན་གྱི་རེད། ད་དེ་རིང་སང་ཉིན་གཉེན་སྟོན་བྱས་པ་ཡིན་ན་ད་ང་ཚོ་ཁམས་ཕྱོགས་ཡིན་ན་འདྲ། ད་ང་རང་ན་ཡོད་སྐབས་རེ་ལ་གཉེན་སྟོན་བྱས་པ་དེ་ལ་ད་རྒན་བྱམས་པ་མཆོག་གིས་གཏམ་གྱི་བཤད་རོགས་ཟེར་དེ་ན་ཟེར་མཁན་ཡོད་དོ་གོ། རེད། དེ་དུས་ངས་གི་ད་དཔེར་ན་ཆང་བཤད་འདྲ་དར་བཤད་འདྲ། ཡ་དེ་འདྲའི་གི་ད་ང་ཚོ་གི་གཡུང་འབོད་འདྲ་དེ་འདྲ་ཞིག་བྱེད་གི་རེད་གི་ལ། རེད། ད་སྐབས་དེ་དུས་ང་ཚོ་ཡིན་ན་འོ་དཔེར་ན་ང་ཚོ་སྐྱ་ལོ་བསྟན་འགྱུར་གི་ནང་ན་ཡོད་རེད་དེ། ད་སྦ་བཤད་ཅིག་ཡོད་ཀྱི་རེད་དྲན་གི་འདུག་རེད་གི་ལ། རེད་རེད་རེད། ད་རྒན་ཁྱེད་རང་གི་ལ་ད་སྦ་བཤད་བཟོ་ཤེས་ཀྱི་རེད་ག། ད་ང་ཚོ་དེ་རིང་གི་འདི་ན་ལ་འབྲུག་མོ་དང་གེ་སར་གཉིས་ཀྱི་ལྟད་མོ་བཤད་ཀྱི་ཡིན་པའི་གི་རྣམ་པ་བཤད་ལ་རེད། ད་རྒན་ལགས་གི་སྒྲུང་པ་ཞིག་ཡར་བཞེངས་ནས་ད་སྦ་ལ་བཤད་པ་ཅིག་རྒྱག་དགོས་ན་ག་འདྲ་ཞིག་རྒྱག་དགོས་ས་རེད། རྒན་ལགས་ཀྱིས་སྦ་བཤད་ཅིག་རྒྱག་ན་གི། རེད་རེད་རེད། ཨོ་ཡ་ཡ། ལགས་སོ། ལགས་སོ། ད་ལྟ་སྒྲུང་གི་དབྱངས་རྟ་བསྐུལ་ན་རེད། དབྱངས་རྟ་བསྐུལ་ན་ཡག་ཤོས་རེད། ཨོ་ཡ་ཡ། མ་བསྐུལ་ན་ཡང་མི་སྐྱོན། ཨོ་ཡ་ཡ། སྐད་ཆ་བཤད་ཐུབ་ན་ཡང་འགྲིག། ལགས་སོ་ལགས་སོ། ན་ངས་སྒྲུང་གི་དབྱངས་རྟ་ནང་ནས་ཁོ་གཡུ་སྦྲ་མཐོང་ཤོག་གོང་གི་ བཤད་པ། ད་ལྟ་གི་ཁོ་ཐུང་ཐུང་ཟིག་ལགས་སོ། ལོ་རྒྱུས། ལགས་སོ་གི། འོ་ན་ཡང་གླུ་ཨ་ལ་ལ་མོ་ཨ་ལ་རི་ལེན། གླུ་ཐ་ལ་ལ་མོ་ཐ་ལ་རི་ལེན་ཡ། ཡང་སྐྱབས་གནས་དཀོན་མཆོག་རྣམ་གསུམ་བཟོ་མཁྱེན། ཡང་དེ་རིང་ང་ལ་སྡོང་གྲོགས་བཟོ་མཛོད་ཡ། ས་འདི་དང་ས་ངོ་མ་ཤེས་བཟོ་ན། བོད་ཁ་བ་ཅན་གི་ས་ཆ་བཟོ་རེད་ཡ། ཡང་མདོ་སྨད་ས་གི་ཐིག་ལེ་བཟོ་ལ། ཡང་ཁྲ་མོ་གླིང་གི་ས་ཆ་བཟོ་ནས་ཡ། ཡང་གཡུ་སྦྲ་མཐོང་ཤོག་གོང་གི་བཟོ་འདི། འདི་འབུ་ས་ཀླུ་ཡུལ་ཁམས་གི་བཟོ་ཡིན་ཡ། ཡང་གཡུ་སྦྲ་མཐོང་ཤོག་གོང་གི་བཟོ་འདི། འདི་ཁྲ་མོ་གླིང་གི་གཡང་སྦྲ་བཟོ་ཡིན་ཡ། ཡང་མགོ་ནག་བོད་གི་གཡང་སྦྲ་བཟོ་ཡིན། སྦྲ་འདི་ལ་ལོ་རྒྱུས་བཤད་པ་བཟོ་ན་ཡ། འདི་རྒན་པ་རྣམས་ཀྱི་ཚེ་ཐག་བཟོ་རུང་། འདི་གཞོན་པ་རྣམས་ཀྱི་འདབ་ལག་བཟོ་རྒྱུ་རེད། ཧ་ཨ་ཁུ་ཆེ་ར་ཚོགས་ས་བཟོ་ཡོད། སྟག་ཤ་རའི་དཔའ་རྩལ་ངོམ་ས་བཟོ་ཡོད་ཡ། མ་བུད་མེད་གླུ་ཆུང་ལེན་ས་བཟོ་ཡོད། སྦྲ་འདི་ལ་འཛོམས་གསུམ་འཛོམས་ནས་བཟོ་ཡོད་ཡ། ཡང་དེ་རིང་བཀྲ་ཤིས་ཉི་མ་བཟོ་ལ། ཡང་ནང་གི་ཉི་དེ་བཀྲ་ཤིས་བཟོ་ཤོག་ཡ། ཡང་བཀྲ་ཤིས་དོན་ཀུན་རི་མོ་བཟོ་འགྲུབ། ཡང་ཅི་བསམ་ལྷུན་གྱིས་འགྲུབ་པར་བཟོ་ཤོག་ཡ། ལགས་སོ། ཐུགས་རྗེ་ཆེ། རེད། ཐུགས་རྗེ་ཆེ། རེད། ང་གཉིས་ད་མུ་མཐུད་དེ་འབྲི་སྟོད་རྫོང་གི་འཁྲབ་སྟོན་བྱས་པའི་སྐྱ་ལོ་གི་སྟོན་མཇུག་མཐའ་མ་ལ་རེད། ང་ཚོ་འབྲུག་མོ་གི་ཨ་མ་ལགས་ཀྱིས་འབྲུག་མོ་ལ་སྐབས་དེ་ལ་བསླབ་བྱ་ག་འདྲ་ཞིག་གནང་འདུག་དེ་གི་ཚན་པ་དེ་ལ་ཅིག་ལྟ། ལགས་སོ། གཟིགས་མོ་ལྷན་རྒྱས་མུ་མཐུད་དེ་གངས་རི་རྩྭ་ཐང་ལེ་ཚན་ལ་གཟིགས་པ་དགའ་བསུ་ཞུ། ད་གོང་གི་བརྙན་ཐུང་ནང་ལ་ལྟ་འདུག་དེ་ལ། སེང་ལྕམ་འབྲུག་མོ་གི་ཨ་མ་རྨ་བྱ་མཛེས་ལྡན་ཟེར་ར་གི་ལ། ད་ཁོང་གིས་སེང་ལྕམ་འབྲུག་མོ་ལ་ད་བསླབ་བྱ་མང་པོ་ཞིག་གནང་སྟེ། ད་རྒན་ལགས་ཀྱིས་གསུངས་དེ་ལ། སྐབས་དེ་དུས་ལ་ད་སེང་ལྕམ་འབྲུག་མོ་གི་ཨ་མ་གིས་ཁོ་ལ་ཅི་ཅི་བཟོས་ཡོད་ན། ད་ཕ་མནའ་མ་འགྲོ་ཚར་དུས་ཅི་བཟོ་ཉན་ཅི་བཟོ་མི་ཉན་ཟེར་ཡོད་ནི། རེད་རེད་རེད། ལགས་སོ་གི། ད་ལྟ་ང་ཚོ་བོད་ཀྱི་འགྲོ་ལུགས་ཚང་མ་ད་ལྟ་ཡིན་ནི་རེད། ལགས་སོ་གི། ད་བུ་མོ་གནས་འགྱོ་གི་རེད། ཨ་མ་གི་ད་མོ་ལ་ བསྒོ་བ་བྱེད། ད་ཁ་ཏ་སློབ་གསོ་ད་མང་པོ་ཡིན་ནི་རེད། ཡ་ལགས་སོ་གི། ད་སོང་ན་ད་ཨ་ནེ་དང་ཨ་མྱེས། ང་ཚོ་ས་ཆ་ནས་ཨ་ནེ་དང་ཨ་མྱེས་ཟེར་ནི་རེད། ཨང་རེད། ཨ་ཡུ་དང་ཨ་མྱེས་ཟེར་ང་ཚོ་ལ། ཨོ་ཡ། ཨོ་རེད། ད་དེ་ལ་བ་གི་ བརྩི་བཀུར་བྱེད་དགོས་རེད། བརྩི་བཀུར་བྱེད་དགོས་རྒྱུ། ཆེ་བ་ལ་བརྩི་བཀུར། ཆུང་བ་ལ་བྱམས་སྐྱོང་། དེ་ཡང་ཅི་ནས་ད་རང་གི་མག་པ་ལ་ཡང་བརྩི་བཀུར། ད་སྔོན་ཆད་ང་ཚོ་རྟ་ཞོན་ནས་འོང་ན། ད་རྟ་ཞོན་ནས་ཐག་རིང་ན་འོང་དགོས་ན། ཨོ་རེད། ད་མནའ་མ་དེ་ཐག་རིང་ང་སྔོན་ན་རྒྱུག་སོང་། མོ་རྟ་ཁ་དེ་ལངས། རྟ་དེ་ཁྱི་གྲོགས་ཡེ། ད་དེ་ཡིན་ནི་རྟ་ཁ་ལ་འགྱུར་རོགས་བྱེད། ཨོ་ཡ། ཡ། ད་དེ་ཡིན་ནི་རེད། དེ་ན་ད་འབྲུག་མོ་མོ་གནས་སྐྱེ་རེད་ར། ད་ཕལ་ཆེར་ད་ཨ་མ་གི་སློབ་གསོ་དེ་འདྲ་བཏང་བ་ནི་རེད། ད་དེ་ན་ང་ཚོ་དེ་ལ་ཡང་དེ་ཆོ་ག་ད་བག་མ་འགྲོ་བའི་ཉིན་མོ་དེ་ད་ཆོ་ག་བ་ནི་རེད། ད་ཆི་ཟིག་ཟེར་ན། ཨ་ཞང་གི་མ་སྐྱ་བའི་ཡར་སྔོན་དེ་ལ་བུ་མོ་དེ་རང་གི་ཡུལ་གི་སྦྲ་གི་མཐའ་ཀ་དེ་ལ་སྐོར་བ་གསུམ་བརྒྱབ། དེ་ལ་དེ་ཕྱག་གསུམ་འཚལ། དེ་སྐོར་བ་དེ་རྒྱག་དུས། ཨ་མ་གི་ད་བུ་མོ་གི་མྱིང་གི་བཟུང་། ད་དཔེར་ན་ད་ སེང་ལྕམ་འབྲུག་མོ་ཡིན་ན། ཨ་ན་ད་འབྲུག་མོ་ཟེར། ད་ཨ་མ་གི་མྱིང་གི་བཟུང་བས་ན། ལགས་སོ། ད་མོ་རང་གི་ཨོ་ཟེར་བས་ན། ད་སྐྱིད་ཡོད་ན་ཁྱོད་རང་གི་ཁྱེར། གཡང་ཡོད་ན་ཨ་མ་ཤོག་ཨོ། ད་དེ་འདྲ་ཐེངས་གསུམ་ལ། སྐྱིད་ཡོད་ན་ཁྱེད་རང་གི་ཁུར་སོང་ཟེར། ཨོ་ཁྱེད་གི་ཁུར་སོང་ཟེར། སྐྱིད་པོ་བདེ་མོ་ཡོད་ན་ཁྱེད་རང་ཁུར་སོང་ཟེར། གཡང་དེ་ཨ་མ་ལ་བཞག་ཨ་མ་ལ་བཞག་པ་དང་ཟེར། ད་ལྟ་སྐབས་དེ་ད་ཚང་མ་སེམས་སྡུག་གི་ཚང་མ་ངུ་ནི་རེད། མིག་ཆུ་ཤོར་ནི་རེད་ཚང་མ། ད་ལྟ་ཕལ་ཆེར་ང་ཚོ་བོད་ཀྱི་འགྲོ་ཕྱོགས་མང་ཤོས་ད་ས་ཆ་ལ་ལ་ད་ཡང་དུ་དཔེ་མི་གཅིག་པ་ཡོད་རྒྱུ་ཡོད་ཀྱང་། ལགས་སོ་ལགས་སོ། ང་ཚོ་ཕ་ཡུལ་ན་ད་དེ་མོ་ཡོད་ནི་རེད། ད་ཡང་སོང་ན་ད་ཁྱོད་ཨ་ནེ་ཨ་མྱེས་བརྩི་བཀུར་ཡེད་དགོས་ནོ། ད་དོ་ཁྱོད་དེ་རིང་ནས་ལས་ད་ཁྱོད་གཞན་གི་མི་ཡིན་ནི་རེད། མི་ཡིན་ནི་རེད། ད་ཁྱོད་ཁྱིམ་ཚང་ཟིག་གི་འགོ་བརྩམས་བཏང་ནི་རེད། ད་ཁྱོད་ཁྱིམ་ཚང་དེ་ལས་ཀ་ལས་རྒྱུ། ད་ཁྱོད་རང་གི་ཁྱིམ་ཚང་ཡིན་ནི་རེད། ཁྱོད་དེ་བདག་ཡེད་རྒྱུ། ད་དེ་གི་ད་བསླབ་བྱ་མང་བོ་བཏང་ནི་རེད། ད་དེ་གཅིག་པ་རེད། ད་ངེད་གཉིས་གོང་ནས་བརྙན་གི་ནང་ནས་བལྟས་ན་རེད། རེད་རེད། ད་དེ་འདྲ་གི་བསླབ་བྱ་འདུག་ད་ལྟ་རེད། ད་ལྟ་རེད། ཨོ་ཡ། ད་དེ་ཡིན་དུས་སྐབས་དེ་དུས་ང་རྒྱལ་གི་སྐྱ་ལོ་སེང་ལྕམ་འབྲུག་མོ་དེ་ད་སྔོན་ཆད་ལ་ལས་ཀྱི་རྟ་རྒྱུག་བྱེད་པའི་རྒྱུ་མཚན་གཙོ་བོ་དེ་ལའང་གཅིག་ནས་སྐྱ་ལོ་གི་ནོར་བདག་གཉིས་ནས་འབྲུག་མོ་གི་སྐྲ་བདག་གསུམ་ནས་གླིང་ཀ་གི་ད་ང་རྒྱལ་དཔོན་པོ་ཟེར་དགོས་དེ་ན་ཟིན་འདུག་བ་གི། རེད། དེ་ཡིན་དུས་སྤྱི་ཚོགས་འགའ་སྐྱ་ལོ་ཚང་དེ་ཁྱིམ་ཚང་རྒྱུ་ཕྱུག་པོ་སྐྱེས་སོང་ཡིན་ས་ར་གི། ཁོ་ཁྱིམ་ཚང་འདྲ་བ་དེ། ད་ཁོ་ཁྲ་མོ་གླིང་ནས་སྐྱ་ལོ་དེ་ཧ་ཅང་ཁོ་ཚོ་བ་ཆེན་པོ་རེད། ཡ། སྐྱ་ལོ་སྟོན་པ་རྒྱལ་མཚན། ད་སྐྱ་ལོ་ཕྱུག་གི་སྡེ་བ་ཟེར་ནི་རེད། ཨོ། ད་ཁོ་ཕྱུག་གི་སྡེ་བ། ཨོ་ལེ། ད་ཁོ་ཕྱུག་གི་ཕྱུག་པོ་རེད། ཡང་ཕྱུག་གི་སྡེ་བ། ཨོ་ལེ། ཕྱུག་གི་སྡེ་བ། ད་གི་ཁོ་རུ་བ་ཁྱིམ་ཚང་ཡིན་ན་ཁྱིམ་ཚང་900་ཡོད་ཟེར། ལགས་སོ། ད་ཁོ་དེ་ལ་ད་སྒྲུང་དཔེ་ནང་ནས་བཤད་ཚུལ་མི་གཅིག་གི། ཁོ་དེ་ལ་སྒྲུང་དཔེ་ལ་ལ་ནང་ནས་ད་བུ་གཅིག་དང་བུ་མོ་འབྲུག་མོ་མ་གཏོགས་མེད། ཁོ་རུ་སྐྱ་ལོ་བསྟན་པ་རྒྱལ་མཚན་ལ། ཨ་ལེ། འབྲུག་མོ་ལ་ཁོ་རུ་གི་ད་འདི་ཅི་ཡོད་ས་ར་མིང་པོ་ཅི། ཨོ་ད་ཨ་ལེ། བུ་ཁྱེའུ་འབྲུག་རྒྱལ་ཟེར་གོ། ཆེ་བ་ལ་འབྲུག་རྒྱལ། ཁྱེའུ་འབྲུག་རྒྱལ། ད་ཁོ་གླིང་གི་གཅེས་ཕྲུག་ཅིག་གསུམ་གི། ལགས་སོ། ཡ་ཅི་དྲ། ཨོ་རེད། ད་ད་ཡང་སྒྲུང་དཔེ་ལ་ལ་ནང་ན་ཁོ་ད་རུང་ར་བུ་ཟིག་ཡོད་ཟེར་དེ་མོ་ད་ལབ་ཀྱི་ཡོད་གི། ཡ། དེ་ད་ཁོ་ཁྱིམ་རྒྱུད་དེ་ཁྱིམ་རྒྱུད་ཧ་ཅང་ཆེ་པོ་རེད། ལགས་སོ། ད་ཁོ་དཔེ་ལེན་རྒྱུ་ན་ད་ང་ཚོ་འབྲི་སྟོད་ཁོ་སྐྱ་ལོ་མཚེར་ས་གོང་མ་རེད། ལགས་སོ་གི། ད་གི་ང་ཚོ་མཚོ་སྐྱ་རེངས་གི་ཁ་དེ་ད་ཁོ་ཡང་མཚེར་ས་ཤུལ་མ་རེད། ཨོ། དེ་ན་ཡང་ཁོ་སྐྱ་ལོ་ཚང་གི་མཁར་ཤུལ། ད་གི་འབྲུག་མོ་གི་ཆུ་མཁར་ཤུལ། སྐྱ་ལོ་ཚང་གི་རྟ་ར། ད་ལྟ་མོ་མང་པོ་ཡོད། ང་དེ་སོང་བལྟས་མྱོང་། ལགས་སོ། ད་ཁོ་ཤུལ་འདུག་ཤུལ་ནས་ད་འོང་སྐྱ་ལོ་ཚང་གི་ཤུལ་དེ་ནས་ཁོ་ཚང་ཕྱུག་པོ་ཡིན་པའི་ཆ་ནས་ ཤུལ་དུ་ནས་དངོས་པོ་ཡང་མང་པོ་རྙེད་ཀྱི་ཡོད་གི་ཟེར། ང་ཚོ་དང་མ་གི་རྒྱུ་རྫས། ཉི་མ་དེ་ང་ཚོ་སོང་དུས་ཡང་ང་ཚོ་མགོ་ལོག་གི་མི་ཞིག་གི་དེ་ནས་གཟུ་ཆུང་ཆུང་ཞིག་རྙེད་སོང་། རྡོ་ཁ་ཡོག་ནས། ལགས་སོ་ལགས་སོ། སྒ་སྐྱ་ལོ་སོགས་གི་གཟུ་ཡིན་གྱི་རེད། སྒ་སྐྱ་ལོ་ཚང་གི་ད་ཕལ་ཆེར་གཟུ་ཡིན་གྱི་རེད་ད། ལགས་སོ་ལགས་སོ། དེ་ན་གཟུ་དེ་མོ་ཟིག་ཁོ་རྙེད་སོང་། ད་གི་ད་ཁོ་གླིང་གི་ནང་ནས་ཁོ་ཁྱིམ་རྒྱུད་ཆེ་པོ་རེད། ལགས་སོ་ལགས་སོ་ལགས་སོ། རེད་རེད་རེད། ད་ཁྱིམ་རྒྱུད་ཆེན་པོ་ལ་བུ་མོ་མཛེས་མ་ཞིག་འཁྲུངས་སོང་། དེ་ནས་ཁོ་ལ་ཡང་འགྲོ་ས་དེ་ཡང་ལི་གེ་སར་རྒྱལ་པོ་གི་ད་བཙུན་མོ་རེད་རེད། རེད། ད་དེང་དེང་མི་ཚང་མས་གི་དོ་སྣང་བྱེད་གི་འདུག་གོ། རེད། ད་སྔོན་ཆད་སྒྲུང་མང་པོ་གི་ནང་ནས་ལི་གེ་སར་ས་དང་འབྲུག་མོ་གཉིས་དེ་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ཉེ་དུ་རྒྱ་ཆེན་པོ་བྱས་ན་མཐའ་མ་ཁོ་རང་གཉིས་ལ་བུ་རྒྱུད་འདྲ་ཡོད་རྒྱུ་རེད་ཟེར་དེ་འདྲ་ཟེར་མཁན་ཡོད་དེ་ག་ལ། རེད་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 རེད། མི་མང་པོ་སྐད་ཆ་དྲི་གི་འདུག་གོ། གེ་སར་རྒྱལ་པོ་ལ་བུ་ཡོད་ལེ་རེད་ཟེར། འབྲུག་མོ་ལ་བུ་ཡོད་ལེ་རེད་ཟེར་དེ་འདྲ་དྲི་གི་འདུག་དེ་སྐོར་ག་འདྲ་ཡིན་ནམ་གི། རེད་རེད། ད་ལྟ་གེ་སར་སྒྲུང་ཁུར་གི་ནང་ང་བལྟས་ན་ཡིན་ན་འདྲ། གེ་སར་ཁོང་གི་ལོ་རྒྱུས་དངོས་ལ་བལྟས་ན་ད་ཁོ་ལ་བུ་མེད་གི། ཡ། རྒྱུད་པ་མེད་རོ། རྒྱུད་པ་མེད་གི། ལགས་སོ་ལགས་སོ། རྒྱུད་པ་ཁོ་མ་སྐྱེས་ཟིག། ད་དུ་ཁོ་ད་ཕལ་ཆེར་ངས་འདི་གི་འདང་བརྒྱབ་ན་ཁོ་རིགས་རྒྱུད་མཐོན་པོ། རིགས་མཐོན་པོ་ཅན་གོ་འདི་ཡིན་ན་ད་ཁོ་ང་ཚོ་སྐྱེ་རྒྱུད་གི་ཐོག་ནས་ཁོ་དེ་ལ་རྒྱུད་དུ་སྐྱེ་རྒྱུ་ཧ་ཅང་ཁག་པོ་ཡིན་ནི། ད་ང་ཚོ་ད་ལྟ་དེ་མོ་ཟིག་རེད་མོ། ལགས་སོ། སྐུ་དྲག་མི་དྲག་གི་རྒྱུད་ཡིན་ན་ར་ཁོ་ཡང་ཅིག་རིགས་རྒྱུད་དུ་དཀོན་པོ། རིགས་རྒྱུད་དུ་དཀོན་པོ་ཡིན་ནི། ལགས་སོ། ད་དེ་མོ་ཟིག་རེད། ལགས་སོ། དེ་གི་ད་ཁོ་བུ་ཡོད་ནི་མ་རེད། ཁོ་མཇུག་མཐར་ཁོ་གི་རྒྱལ་ས་དེ་ཁོ་གི་ཚ་བོ་དགྲ་ལྷ་རྩེ་བརྒྱད་ལ་སྤྲད་དང་། ད་དགྲ་ལྷ་རྩེ་བརྒྱད་ཡིན་ན་ཁོ་རྒྱ་ཚ་གི་བུ་རེད། ཁོ་རང་གི་ཤ་ཉེ་ར་གོ་ར། ཁོ་ཕུ་བོ་གི་ཕྱི་ལ་ར། ཨོ་རེད་རེད་རེད། ད་ཁོ་རྒྱ་ཚ་དེ་དེ་ལ་སྤྲད་སོང་། རྒྱ་ཚ་ཞྭ་དཀར་གི་བུ། ཨོ་ལ་དགྲ་ལྷ་རྩེ་བརྒྱད་ལ། དགྲ་ལྷ་རྩེ་བརྒྱད་ལ་སྤྲད། ཨོ་ཡ། ད་གི་ད་ད་ལྟའི་ང་ཚོ་སྡེ་དགེ་ན་ཡོད་ནོ་གི་གླིང་ཚང་རྒྱལ་རབས་འདི་ད་ཁོ་དགྲ་ལྷ་རྩེ་བརྒྱད་གི་རྒྱུད་པ་ཤ་སྟག་ཡིན་ཟིག། ལགས་སོ། ལགས་སོ་ལགས་སོ། རེད་རེད་རེད། ད་གཟིགས་མོ་ལྷན་རྒྱས། སྤྱིར་བཏང་ང་ཚོ་གེ་སར་རྒྱལ་པོ་དང་ད་འབྲུག་མོ་གཉིས་ཀྱི་ད་ལྟད་མོ་སྐྱ་ལོ་བསྟན་རྒྱུ་ཅིག་ད་ག་རེ་ཟེར་གི་རེད། བོད་ལ་ཤུགས་རྐྱེན་ཆེན་པོ་ཐེབས་པ་རེད་ལ། ད་བོད་པ་རྣམས་ཀྱིས་གི་ལྟད་མོ་ཅིག་བྱེད་པའི་སྐབས་སུ་ཡང་ཕོ་དེ་ནི་གེ་སར་རྒྱལ་པོ་ཡིན་པ་དང་མོ་དེ་ནི་སེང་ལྕམ་འབྲུག་མོ་ཡིན་པ་དེ་འདྲ་ཞིག་ལ་སྒམ་བཞིན་པ་རེད། གེ་སར་གི་རྣམ་ཐར་དེ་གཏམ་རྒྱུད་དེ་ང་ཚོས་གི་བཤད་ཐུབ་ཀྱི་མ་རེད། བཤད་ཚར་གྱི་མ་རེད། ད་དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་གི་སྐྱ་ལོ་བསྟན་རྒྱུ་སྐོར་གི་ལེ་ཚན་འདི་མཚམས་འདི་ནས་འཇོག་གི་ཞུ། ད་ལེ་ཚན་རྗེས་མའི་གི་ནང་དུ་ང་ཚོ་སླར་ཡང་མཇལ། ད་ཁྱེད་རྣམ་པས་ཅི་གསུང་བཀྲ་ཤིས་གང་ལེགས་དོན་འགྲུབ། ཡ། ཚང་མས་ཉན་གྱི། ང་གླིང་གི་མི་ཆུང་ཁ་བདེ་དགོ་ཡིན་ཡ། ད་དེ་རུ་ཉི་ཟླ་ཆ་འཛམ་གྱི་ཉི་མ་དགོ་རེད་ཡ། ད་གཏོང་དགོ་དེ་འདྲའི་ཆ་འགྲིག་གི་དུས་ཚོད་ན། བཀྲ་ཤིས་སྲིད་ཀྱི་ཉི་མ་ཉི་མ་དགོ་ཤ་ཡ། ས་བཀྲ་ཤིས་ངང་ཆུ་མེ་ཏོག་གི་ཡེ་ཡ། བ་བཀྲ་ཤིས་སྟོང་གི་ཟླ་བ་ཟླ་བ་དགོ་ཚེ་ཡ། དུང་བཀྲ་ཤིས་འབྲོང་མོའི་བ་སྟོང་གི་ཡིན་ཡ། དུང་བཀྲ་ཤིས་འབྲོང་མོའི་བ་སྟོང་བ་སྟོང་གི་ཡིན་ཡ། ཡ། ཁོ་རེ་ལོ་དགའ་སྐྱ་ལོ་སེང་ལྕམ་འབྲུག་མོ་འདི་ཡ། ཁོ་རེ་ལོ་དུང་ཤ་རི་15འི་ཟླ་བ་འདྲ་ཡ། ཁོ་རེ་ལོ་སོ་སང་ཆུ་མི་དུ་འཁྲི་བ་འདྲ་གོ། ཁོ་རེ་ལོ་གཟུགས་གྲོང་ཤ་ཉེ་མོ་མདའ་ཞག་འདྲ་ཡ། ཁོ་རེ་ལོ་སོ་ཉེ་མོ་རྒྱུ་བཙན་གི་མ་འདྲ་གོ། ཁོ་རེ་ལོ་སེམས་སོང་པ་སྒྲོལ་མ་དཀར་མོ་འདྲ་ཡ། ཁོ་རེ་ལོ་གཞུང་ཞིག་ག་ལྷ་དང་འཇམ་པོ་འདྲ་གོ། ཁོ་རེ་ལོ་བོད་གངས་ཅན་བུ་མོ་ལ་རྒྱ་ཡིན་ཡ། ང་ལ་ཀ་ཀ་ཡེ། ཁོ་རེ་ལོ་འབྲུག་རི་མ་ཡ། འདི་ཁ་ལ་འཁོར་ལོ། ཁོ་རེ་ལོ་རྩེ་གཅིག་འཛང་ཡ། འདི་ཀི་ལ་བཀྲ་ཤིས། ཁོ་རེ་ལོ་རྟ་གཅིག་ཚང་ཡ། འདི་ཤ་ལ་པད་མ། ཁོ་རེ་ལོ་འདི་གཅིག་ཡོད་ཡ། འདི་ནང་ལ་འཆི་མེད། ཁོ་རེ་ལོ་བདུད་རྩི་ཡོད་ཡ། གླིང་རྒྱལ་པོ་གཙང་མོ། ཁོ་རེ་ལོ་ཁྱེད་གཉིས་ཀྱི་ཡ། ཁ་རི་ན་ཁ་ལོས། ཁོ་རེ་ལོ་དགེ་རྒྱུ་རེད་ཡ། ཁོ་རྒྱུ་ན་ལོང་ད། ཁོ་རེ་ལོ་ད་རྒྱུ་རེད་ཡ། མང་ལྷན་རྒྱས། གོང་དུ་ང་ཚོས་གེ་སར་རིག་གནས་ཀྱི་ཆེད་མཁས་རྒན་སྙིང་པོ་ཚེ་རིང་ལགས་དང་མཉམ་དུ་གེ་སར་ཟློས་གར་སྐྱ་ལོ་སྟོན་མཇུག་སྐོར་ལ་རྒྱུས་ལོན་ཞུས་ཡོད། གླིང་གེ་སར་ནི་ཁམས་པའི་ཕོ་རྒོད་ཅིག་ཡིན་ལ། བོད་རིགས་མི་དམངས་ཀྱི་སེམས་གཏིང་གི་དཔའ་བོ་ཞིག་ཡིན། སེང་ལྕམ་འབྲུག་མོ་ནི་འཛམ་གླིང་བུད་མེད་གཙུག་རྒྱན་ཡིན་ལ། བོད་རིགས་མི་དམངས་ཀྱི་སེམས་ནང་གི་མཛངས་མ་དེ་ཡིན། གེ་སར་དང་འབྲུག་མོ་གི་གཏམ་རྒྱུད་སྙན་མོ་དེ་ཇི་སྲིད་བར་དུ་ང་ཚོའི་སེམས་ནང་དུ་གནས་ངེས་རེད། དེ་རིང་གི་ལེ་ཚན་མཚམས་འདི་ནས་འཇོག་དགོས་ཞུ། ཁྱེད་ཀྱིས་འཆར་ཤེལ་གོང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་ང་ཚོའི་ལེ་ཚན་ལ་ཞུགས་ཆོག་ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལས་ང་ཚོ་སླར་ཡང་མཇལ། ཁྱེད་རྣམ་པའི་ཅི་བསམ་བཀྲ་ཤིས། གང་ལེགས་དོན་འགྲུབ།